House music all night long. Riddim full of culture, y'all. Check this out. Check this out. So why is it got to be so damn tough? Check this out. Check this out. So why is it got to be so damn tough? Break! ཨོ་ཁེ། ད་ང་ཚོ་རྫོང་ཁ་ཐོན་འགྲོ་གི་ཡོད། ཨིན་དུ་ཤབ་ཊར། ཨིན་དུ་ཤབ་ཊར། ཨོཕ་རོཌ་བའིཀ། ཡ་ཤོག་ད་འདི་བྱོས། ཨོ་ཁེ། ད་བེ་ལི་ཀུ་པེ་ཕར་སི་ཊི་ཀེམ་དེ་རེད། ང་ཚོ་དེ་ཕར་སི་ཊི་ཀེམ་ང་ཚོ་ཀེམ་དང་པོ་ཐོག་མ་རེད། འདི་ཁྲིད་ལ། ད་དེ་རྒྱ་གར་དེ་དེ་ཇ་སི་ཊི་ཤོ་མི་འདི་ཡ། རྒྱ་གར་དེ་ཚང་མ་དེ་ལས་དེ་ད་དེ་ཧ་ལས་རྒྱ་གར་ནང་ལ་དེ། It is now start of here. ཡ་ཅ་ལོ། Tibetan riders, now we are going to Sera. Sera རྗེས་ལ་བསྡད་པ། And Mr. Dobdob Kabo, Interceptor Dobdob Kabo, Himachal Pradesh. Yeah. And Tibetan riders. Tibetan riders going there. འདི་སློབ་གྲྭ་རེད། སམ་བྷོ་ཊ་སློབ་གྲྭ། སམ་བྷོ་ཊ་སློབ་གྲྭ་འདི། སམ་བྷོ་ཊ་སློབ་གྲྭ་རེད། ཆོས་ལྡན་སྨན་ཁང་། ཆོས་ལྡན་སྨན་ཁང་འདི། སྦེལ་ཀོབ་པེ་ཅིག་ཀེམ་གཉིས་པ་ཞིག་ཆོས་ལྡན་སྨན་ཁང་། ཆོས་ལྡན་སྨན་ཁང་འདི། ཆོས་ལྡན་སྨན་ཁང་ནི་འདི་བཞག་བཞག་ན་དེ་འདི་མཚོ་ལི་རེད། ཀེམ་གཉིས་པ་ཞིག་མཚོ་འདི། ཀེམ་གཉིས་པ་མཚོ་ཡིན་འདུག། འདི་ཀེམ། ཝའོ། དེ་ནས་ཀེམ་གསུམ་པ་རེད། ཨོ་ཀེམ་གསུམ་པ། ཝའོ། དེ་རེད་ཆེ། དེ་ནས་ང་རང་གི་སེ་ར། ཨོ་ད་སེ་ར་ལམ་ཁ་རེད། སེ་ར་ནས་ནས། ཨོ་ཁེ། Tibetan riders. Wow. Hey. དེ་རོ་རོ་འོ་ནས། རོ་རོ། སྟོན་གྱི་རོ། ཚུར་ཚུར་ཚུར་ཏན་ཚུར། ཨ་ནི་ཡར་རི་ང་སྐྱིད་རེད། འདི་ས་རི་ང་བྱས་ནས་བསྡད་པ། ཨོ། དེ་ལས་ནི་སེ་ར་ཇེལ། ཡ། སེ་ར་ཇེལ་ད་འདི་སེ་ར་ཇེལ། དེ་ང་ཚོ་སེ་ར་ད་ཟིང་ང་ད་སེ་ར་སེ་ར་གོ་བ། ཨོ། ཡོང་པ་རེད་ཟིང་ད། སེ་ར་གོ་བ། སེ་ར་རེད། སེ་ར་རེད། སེ་ར་ཇེལ། སེ་ར་ཇེལ་གྱི་དེ་རེད། སེ་ར་བླ་སྤྱི་རེད། སེ་ར་བླ་སྤྱི། ཨོ་སེ་ར་བླ་སྤྱི། སེ་ར་བླ་སྤྱི། སེ་ར་བླ་སྤྱི། ཨོ་ཁེ། སེ་ར་བླ་སྤྱི་གི་དགོན་པ་དེ་རེད། དེ་ཚོ་སུ་པར་མར་ཀེཊ། སུ་པར་མར་ཀེཊ་དང་ཨ་ནི་དེ་རེ་སི་ཊོ་རན། སེ་ར་ཇེལ་གྱི་དེ། སེ་ར་ཇེལ་གྱི་དེ། ཆོས་སྡེ་སྨན་ཁང་། ཨོ་དེ་རེད། དེ་ཧ་ཡ་ཀོམ་པི་ལེག་སི་རེད་ད། དེ་སེ་ར་ཇེལ་གྱི་ཀོམ་པི་ལེག་སི། ཀོམ་པི་ལེག་སི་རེད་ད། དེ་རྒྱབ་ཏུ་ལོ་ལོན་རྒྱབ་ཨོ་ར། ཨོ་ཇོ་ཤོ། ཀོམ་པི་ལེག་སི་རེད། ཨོ་དེ་ས་པ་པ། ཀོམ་པི་ལེག་སི་का नज़ारा देखो भाई, सेरा जेल का। དང་པོ་ལ་ཨ་ས་ས་ད། और ऐसे ऐसे दिखा देगा, ठीक है? Okay. Tibetan medicine. Wow! Hey! སྟོན་རྒྱུ་རེད་བ། ཚོ་ཚོ་ཚོ་ཏན་ཚོ། ཨ་ནི་ཡར་རི་ང་སྐྱིད་རེད། འདི་ས་རི་ང་བྱས་ནས་བསྡད་པ། ཨོ། དེ་ལས་ནི་སེ་ར་ཇེལ། ཡ། སེ་ར་ཇེལ་ད་འདི་སེ་ར་ཇེལ། དེ་ང་ཚོ་སེ་ར་ད་ཟིང་ང་ད་སེ་ར་སེ་ར་གོ་བ། ཨོ། ཡོང་པ་རེད་ཟིང་ད། སེ་ར་གོ་བ། སེ་ར་རེད། སེ་ར་རེད། སེ་ར་ཇེལ། སེ་ར་ཇེལ་གྱི་དེ་རེད། སེ་ར་བླ་སྤྱི་རེད། སེ་ར་བླ་སྤྱི། ཨོ་སེ་ར་བླ་སྤྱི། སེ་ར་བླ་སྤྱི། སེ་ར་བླ་སྤྱི། ཨོ་ཁེ། སེ་ར་བླ་སྤྱི་གི་དགོན་པ་དེ་རེད། དེ་ཚོ་སུ་པར་མར་ཀེཊ། སུ་པར་མར་ཀེཊ་དང་ཨ་ནི་དེ་རེ་སི་ཊོ་རན། སེ་ར་ཇེལ་གྱི་དེ། སེ་ར་ཇེལ་གྱི་དེ། ཆོས་སྡེ་སྨན་ཁང་། ཨོ་དེ་རེད། དེ་ཧ་ཡ་ཀོམ་པི་ལེག་སི་རེད་ད། དེ་སེ་ར་ཇེལ་གྱི་ཀོམ་པི་ལེག་སི། ཀོམ་པི་ལེག་སི་རེད་ད། དེ་རྒྱབ་ཏུ་ལོ་ལོན་རྒྱབ་ཨོ་ར། ཨོ་ཇོ་ཤོ། ཀོམ་པི་ལེག་སི་རེད། ཨོ་དེ་ས་པ་པ། Complex का नज़ारा देखो भाई, सेरा जेल का। དང་པོ་ལ་ཨ་ས་ས་ད། और ऐसे ऐसे दिखा देगा, ठीक है? Okay. Yeah. ཡེ། ད་ད། དེ་ར་འོ་ན་ཟིན་ད་ད་ཡོད་པ་རེད་དེ། ད་འོ་ན་ཟིན་གི། ཡ། དེ་ནས་རེད་འོ་ན། ཡིན་ཟེར་ཟེར། ཡང་ཡང་ད། ད་འོ་ད་ད། དེ་རེད་ཟེར། ཡོད་པ་རེད་ད་འོ་ན་ད་ད། དེ་མ་ད་ཡོད་པ་རེད་དོ། Yes, sir. Bin camp. Wow. དེ་ནས་ཀེམ་གསུམ་པ་རེད། ཨོ་ཀེམ་གསུམ་པ། ཝའོ། དེ་རེད་ཆེ། དེ་ནས་ད་ལྟ་འདི་སེ་ར། ཨོ་ད་སེ་ར་གི་ལམ་ཁ་རེད། ཨོ་ཁེ། ལེགས་ལེགས། སེ་ར་ཇོ་ཞིག་Working hours is working hours 8:30 to 11:30 AM, afternoon 2:30 PM to 5 PM ཡོད་དོ། And Monday to Monday half day and Tuesday holiday ཡོད་དོ། ཡང་ཤིང་མིན་ཡོད་དོ། ཨོ་ད་ལྟ་དེ་རེད་ངས། ཕྱི་ནང་ད་ལྟ་དེ་ལས་དྲ་བའི་སྟོན་ཞམ་དེ་ད་ཨོ་གི་དེ་རྒྱ་ཤི་པའི་ག་ཡིན། ད་འདི་བཟང་པོ་རེད་གཟིགས་ན་དེ་རྣམ་པ་ཚོ། དཔེ་ཕན་པོ་ཞུ་འདུག་ཞུ་ཡ་ཡིན། ད་འདི་ཕྱི་ནང་གི་ཁྲག་ཤེད་དང་དེ་ལ་ཐོག་ལས་ཅིག་ཁྲག་དང་དེ་འདྲ་ཡིན་དུས་ཙམ་པ་ལ་ཁོ་གི་ག་དེ་གི་དེ་འདྲ་ཡིན་པ་ན་འདི་གི་སང་འགྲོ་འདུག་ང་ཐེངས་མ་གཉིས་གསུམ་སྔོན་མ་བྱས་ཚར་བ་ཡིན། ད་ད་ལན་འདི་གང་ཚོད་ལ་བྱེད་ག་སླེབས་རེད་ལེ། འོ་འདི་སི། འོ་ད་འདི་སི། ཨོ་ད་འདི་རེད། ང་རང་ཚོ་གི་ད་ལྟ་ག་རེ་ཡིན་ན་ནས་བཟང་པོ་ཟེར་ཏེ་གནས་ཚུལ་འདི་ཆགས་བསྡད་ཡོད་རེད། རྣམ་པ་ཚོ་གཟིགས་རོགས་གནང་། ད་ལྟ་ད་ངས་བི་ཌིའོ་ཤུ་རུ་བྱེད་བཞག་ཡོད། འདི་ང་རང་ཚོ་གང་ཐུག་ཐུག་ཅིག་ག་བ་སླེབས་མེད་ནས་ཅིག་རྣམ་པ་ཚོ་ག་འདྲའི་ནད་པ་ན་ཚ་ཅིག་ཡོད་པས་ན་དེ་སེ་ར་བྱེས་ལ་ཕེབས་རོགས་བྱེད་ཞུ་ཡ་རེད། ཨོ་ད་ག་རེད། ང་ཚོ་སྦེལ་ཀོབ་པའི་གཞིས་ཆགས་སེ་ར་བྱེས་ཟེར་དེར་ད་ཡང་ཁ་ཤས་ཧ་གོ་མ་རེད། མོན་གྷོ་འདུག་བ་མ་རེད་ད། ཨོ་དེ་ཡིན། སའུ་ཐི་ཨིན་ཌི་ཡ་ཀར་ནཱ་ཊ་ཀ་མའི་སོར་སྦེལ་ཀོབ་པའི་གཞིས་ཆགས་ཀྱི་འདི་སེ་ར་ལ་རེད། སེ་ར་བྱེས། ཨོ་དུ་ཞུ་ཡ་རྣམ་པ་ཚོ། ལགས་སོ། ད་ག་རེད། ཨོ་ཁེ། ད་དེ་ནས་ཡར་འགྲོ་གི་རོགས་དེ་སླེབས་སོང་། ད་ལྟ་ངས་དེ་བྱེད་སྟངས་ངས་ད་གིན་ཞུས་པ་ཡོད། རྣམ་པ་ཚོ་ལ་ཡ་གང་ཡིན་ཟེར་ན་དེ་སེ་ར་བྱེས་ལ་ད་འདི་དེ་འདི་བྱེད་ཡར་འགྲོ་གི་ཡོད། ད་སང་ཉིན་དེ་བཟང་པོ་ལ་ཡར་འགྲོ་གི་ཡོད་ཟེར་ཡ་དེ་ད་འདི་སླེབས་སོང་། ད་ནི་འདི་Tibetan medical section. ད་དེར་ཡར་འགྲོ་གི་རོགས་ད་ཕེབས་ཤོག་Doctor Kharbu and Tibetan Brothers. ཁོ་རྩ་ལ་དགའ་དེ་འདུག་ཁོ་ཐུག་པོ་ར་ཆ། གར་པོ་ཆ་ནས་འགྲོ་མ་ཐུབ་ཀྱི་འདུག་ཟེར་དུས་འདི་ན་ཚ་འདུག་ཟེར་བ། ད་འདི་གསང་ཡག་ཞིག་འདི་སླེབས་རེད་པ། འདི་གི་ས་ཆ་ཆོས་ས་ཆ་ཁ་ཡོད་ཀྱི་འདུག་ཟེར་ནས་རེད་པ། Complex འདུག་ཟེར། ད་ང་འདི་ནང་འདི་ཟེར་བ་རེད། ད་Tibetan medical section. འདི་ཡོང་དུས་སུ་ད་Tibetan medical section. འོ་ད་དེ་འདི་སོང་འདུག་ད་དེ་བཏང་ས་དེ་འདི་སོང་། ད་ཁོང་ཚོས་དེ་བཏང་ཡ་མི་འདི་ཞིག་འོ་འདུག་ཞུ་ཡ་ད་དེ་ད་ང་རང་གི་འདི་བཟང་པོ་རྒྱག་ས་ཞོག་འདི་ས་ཡིན་དེ་འདི་སོང་། ད་ཡིན་ཨ་ཀུ་པང་ཅར་རེད་བ། ཨ་ཀུ་པང་ཅར་ཟེར་ཨ་ཀུ་པང་ཅར་བྱེད་ས་དེ་ཡིན་འདུག་ཨ་ཀུ་པང་ཅར་དང་ཚང་མ་ཡོད་རེད་བ། རྣམ་པ་ཚོ་དེ་ཟེར་རོགས་བྱེད། ད་ངས་ད་ལྟ་འདི་འདི་བཞག་ཡིན། འདི་མིང་ཚེ་ཁང་ཞིག་ཟེར་འདུག་བ། འདི་འདི་ད་འདི་མིང་ཚེ་འདི་ཟེར་བ་རེད། འོ་ཡ། ད་རེད་རྣམ་པ་ཚོ། རྗེས་མ་སུ་ཉན་པ་ཡིན་འདི་ཕེབས་ཞུ་ཡིན། རྩ་ཕེབས་ཟེར་རོགས་བྱེད། འདི་སེ་ར་བྱེས་རེད། སེ་ར་བྱེས་ཀྱི་ད་དེ་ང་ཚོ་གི་ད་ཨ་ཀུ་པང་ཅར་བྱེད་ས་ས་ཆ་ཞིག་དེ་སླེབས་ཡོད་རེད། དེ་སླེབས་དུས་འདི་ལ་ང་ད་ལྟ་ཏོག་ཙམ་ང་རང་དེ་གཟུགས་པོ་རྒྱབ་ལོགས་ལ་ཏོག་ཙམ་ད་འདི་བདེ་པོ་མི་འདུག་ར། འདི་ཆེད་དུ་དེ་སླེབས་རེད་པ། འདི་སྔོན་མ་ཅིག་བྱས་པ་དེ་ཕན་པོ་ཞུ་འདུག་པ། ད་ད་ལྟ་འདི་ན་ཞིག་དེ་སླེབས་པ་ཡིན། ང་ད་ཏོག་ཙམ་མ་བསྟན་འགྲོ་ཞིག་འདུག་པ། འདི་ནས་འདི་ཁ་སང་དུ་ཞབས་བྲོ་འགྲོ་རྒྱག་ཡོང་བ་ཆེ་མང་པོ་བྱས་ཏེ་འདི་འདི་སེམས་རྩ་བཤད་དེ་འཁྲུག་བསྡད་པ་རེད་ཞུ་ས་རེད། འདི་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 སྟེ་བརྟག་ཞིབ་བྱ་བ་ཞིག་འདི་སླེབས་ཡིན། འདི་རྣམ་པ་ཚོ་ཚང་མས་རྗེས་མ་གལ་སྲིད་འདི་འདྲ་ཡོད་པ་ཡིན་ན་དེ་ཕེབས་རོགས་ཅིག་ཞུ་ཡིན། ལགས་སོ། ད་རེད། དཔེ་མ་ཟད་ངས་ད་ལྟ་བར་དུ་ཕྱིན་པ་དེ་ཕན་པོ་ཞུ་བྱུང་ཟེར་བ་འདི་ཡིན་པའི་ཐོག་ལ་ངས་རྣམ་པ་ཚོ་དུ་ཞུ་གི་ཡོད། འདི་སེ་ར་བྱེས་རེད། སྨན་ཁང་འདི་འདྲ་ཨ་ཀུ་པང་ཅར་བྱེད་ས་དེ་ཡོད་རེད། དཔེ་མ་ཟད་འོ་ཞེ་དྲག་འདུག་འདི་རྣམ་པ་ཚོ་འདི་མ་མཁྱེན་པ་འདི་མང་པོ་ཡོད་རེད། ད་རིང་ངས་འདི་ནང་ལ་རྣམ་པ་ཚོ་ཞུ་ཡས་རེད་པ། གང་ཡིན་ཟེར་ན་འདི་སླེབས་པ་ན་ཕན་པོ་ཡོད་པ་གི་གནས་ཚུལ་དེ་ག་འདྲ་ཞིག་ནས་ང་རང་དྲ་ཐོག་ག་འདྲ་ཤར་ནས་འདི་གི་གནས་ཚུལ་བཤད་ཡོད། འདི་བཤད་པ་ནང་བཞིན་གྱི་ རྣམ་པ་ཚོ་ཚང་མས་མཁྱེན་པ་བྱེད་དགོས་རེད་བ། འོ་འདི་ཚོ་དེ་ཕེབས་རོགས་གནང་ཞུ་ཡས། འོ་འདུག་སེ་ང་རང་ད་ལྟ་འདི་སླེབས་དུས་འདི་བྱེད་དུ་མེད། ད་ལྟ་ས་ཆ་སྟོང་པ་མི་རུ་བ། སྟོང་པ་ཅིག་ཡོད་ན་མེད་ན་ག་ཆགས་འདུག་འོ་ལོ་གཅིག་འདུག་ཟེར་ཏེ་ང་དེ་འདི་འགྲོ་ཡིན་ར་འདི་སི་ཊོབ་བྱས། हेलो, मेरे भाई बहनों लोग सबके लिए नमस्कार। आज मैं आप लोगों के लिए कहना चाहता हूँ कि हमारा बेलकुपा और सेरा मोनेस्ट्री में, वहाँ सेरा चे में और इससे में भी है, सेरा चे जो हमने अपना ट्रीटमेंट के लिए गया था वहाँ पर। एक है वो बहुत, कोई इंडिया भी पहुँचा हुआ है, कोई कनाडा कोई आदमी तो पहुँचा है, लेकिन ज़्यादातर लोग को पता नहीं ना, इसलिए जैसे खून और जैसे नस और ऐसे में कोई प्रॉब्लम है, तो ये एक्यूपंक्चर भी वहाँ पर होता है कि हमारा वहाँ पर जो सेरा में, सेरा मोनेस्ट्री में होते हैं, बेलकुपी कनाडा का मैसूर, सेरा में, सेरा चे, और इसमें अभी जब हम जा रहा था वो सेरा चे में जो एक जो है स्पेशल एक लोटा होता है ना, जैसे पीतल का लोटा होता है, उसके अंदर आग डाल के ऐसे जो लगाता है, वो बहुत फ़ायदा होता है। जहाँ बीमार हो इसके लिए, चाहे इसमें घुटने में हो, जो कभी भी पुराना घुटने कुछ काम नहीं कर रहा, कुछ ख़राब है, जैसे कहीं भी आपकी दवाई खाया कुछ नहीं हुआ, तो इसके लिए तो वहाँ आके आपको इलाज कर सकता है। क्योंकि इलाज जो है ना, जैसे कि डोनेशन जैसे समझ लो, एक 5-6मिनट के अंदर, मतलब 10मिनट समझो, ऐसे में वो 50रुपये देना पड़ता है, इससे ज़्यादा नहीं। इसीलिए एक तरफ से डोनेशन समझो आप लोग। आगे अगर 50रुपये के ऊपर जो अपने के लिए अपने तरफ से कोई डोनेशन 200 या 300, 500 जितना भी दे सकते आप दे सकते हैं, लेकिन फ़िलहाल जो है ना उनको ये लगाने के लिए उनको सिर्फ 50रुपये लेते हैं मोनेस्ट्री नाम वालों ने। हाँ, इसलिए वो डॉक्टर भी उन लोग जो काम किया ना, वो भी कहीं जापान से सीखा हुआ है और बहुत महत्वपूर्ण है, अच्छा है। इसलिए मैंने अभी जो अपने तिब्बतियों से भाषा किया है, लेकिन अब अपना दोस्त हिंदुस्तानी लोगों से कोई हिंदी से बात नहीं करेगा तो कोई तिब्बती जानता, कोई नहीं जानता नहीं, इसलिए। हाँ, यही है सर आप लोगों के लिए। और एक्यूपंक्चर भी है, और ये जो मैंने बताया जो लोटा जो ना उसमें आग लगाकर एकदम ऐसे चिपकता है, वो मैं आप लोगों को अभी दिखा देता हूँ। जो मैंने अभी जो वीडियो बना हुआ है, उस वीडियो में आप लोग देख सकते हैं लोटा की किस लिए किया और कैसे करते हैं, वो मैंने छोटा सा लोटा वीडियो बना हुआ है। और इसलिए ये जितना भी आपका नसों में कहीं भी प्रॉब्लम है, कहीं घुटना प्रॉब्लम है, कहीं बैक का प्रॉब्लम है, कहीं कंधे का प्रॉब्लम है, कहीं चीज़ों में प्रॉब्लम है, तो आप वही लगा सकते हैं कि वहाँ आके सेरा चे में आके, वो सेरा में भी है बोलते, मैं तो अभी तक सेरा चे में गया था, इसलिए टिबेटन मोनेस्ट्री सेरा चे है ना, आप लोग पता होगा, बेलकुपी में है और टिबेटन सेटलमेंट में बेलकुपी। जैसे कि आप समझो कि जैसे मैसूर कहीं से भी आ जाओ, ताकि टिबेटन सेटलमेंट बेलकुपी, हाँ, अब बेलकुपी के अंदर सीधा आके सेरा चे बोलो, सेरा मोनेस्ट्री चे, वो है इसका बोलो। अच्छा, यही है, मैंने आपको बताने के लिए यही बोल रहा था। ओके, आप लोग फिर समझ गया होगा। अपना कोई इतना भी कोई पुराना कोई बीमार है, कुछ ठीक नहीं हो रहा, कुछ नहीं हो रहा, वहाँ पर आकर चेकअप करके फिर कहीं, जैसे कि मान लो कि एक दिन में ऐसे ठीक नहीं हो सकता ना, जैसे उसको टाइम लगता है ना, चाहे 10दिन, चाहे एक महीना भर, ऐसे भी लग सकते हैं। पर अगर एकदम ठीक हुआ है तो झाड़ से उखाड़ देता है, एकदम फर्स्ट क्लास झाड़ से उखाड़ के एकदम बीमारी दूर, बाद में कभी दोबारा नहीं आ सकते हैं। ऐसे जड़ी बूटी का सामान है ना, जो काम जो करते हैं वो जड़ी बूटियों के काम है, कोई स्पेशल एक दूसरा ऐसे कुछ इलेक्ट्रिक और कुछ नहीं। अगर एक्यूपंक्चर जो है ना, वो क्योंकि लगाते हैं, वो तो इलेक्ट्रिक से लगाते हैं, वो भी उनका कुछ तरीका है ऐसे। हाँ, वही बोल रहा हूँ सर आप लोगों के लिए। अब मैं अपना, क्योंकि ट्रांसलेट किया ना, पहले मैं तिब्बती से बोला, बाद में ट्रांसलेट करके अपने हिंदी से बात किया। और कन्नड़ा तो मैं तो मेरे को इतना नहीं आता है। अब हिंदी में आप समझ गया होगा, जो समझ नहीं रहा वो किसी से पूछ लेना कि आप जो हिंदी जानते हैं उनसे पूछिए क्या बोल रहे हैं, तब वो समझाएगा ना। यही है सर, आप लोगों के लिए मैंने जो भी बताना है, अपने बीमारों के लिए क्या करना है, क्या नहीं करना है, वो कहाँ आना है, ये सब कुछ अपने मैंने बता चुका है। Okay, thank you sir, everybody. I am a Tenzin Dorji, Mister Doctor Karpo, Tibetan Settlement, Old Camp number 1, house number 75. Okay, see you then. All the best. ད་ང་ཚོ་འཛམ་གླིང་ཡོངས་སུ་བཞུགས་མཁན་ང་རང་ཚོ་བོད་མི་ཚོ། ཨ་ནི་ངས་ད་རེས་ཀུན་བདེ་གླིང་གི་ནས་ཡིན་པའི་ད་ཁོ་བསྟན་འཛིན་རྡོ་རྗེ་མ་ཟད་ཌོག་ཊར་དཀར་པོ་ཞུ་བ་རྣམ་ཚོ་གི་གང་ཡིན་ཟེར་ན། ད་ངས་ད་རེས་ཅིག་གི་རྣམ་པ་ཚོ་ལ་ག་རེ་ཞུ་བ་བསམ་ཞུ་ན། ད་ད་རེས་འདི་ ང་ད་རེས་ཕ་གི་སེ་ར་ལ་ཅིག་ཕྱིན་པ། ཕར་སེ་ར་ལ་ག་རེ་བྱེད་འགྲོ་ཡིན་ཟེར་ན། སེ་ར་ལ་ཅིག་དེ་ང་ད་ལྟ་སྒལ་པའི་ཐོག་ལ་ཅིག་ཏིས་རྩ་དང་དེ་འདྲ་ཐོག་དང་ཨ་ནི་ཅིག་སྒལ་པ་དེ་ན་ཏིས་ཏིས་བཏང་ཡ་ཅིག་ཞིག་བྱུང་འདུག་པ། དེ་ཁ་སང་བ་ཏིས་ཏིས་བཏང་གི་འདུག་ཁ་སང་ངས་འདུག་ཨ་ནི་འདི་དེ་ཌོག་ཊར་ཅིག་ཕེབས་ར་ཁོ་རང་ཚོ་ཅིག་བྱས་པའི་ར། ད་དེ་རིང་ཅིག་ངས་བཟང་པོ་ཅིག་རྒྱག་འོ་ཟེར་ནས་དེ་ཅིག་བཟང་པོ་ཅིག་ཐད་དུ་ཅིག་ཐད་ཡོད་པ། ཨ་ནི་མར་དེ་སེ་ར་བྱས་ལ་འདུག་ར། ཨ་ནི་འདི་ངས་བརྙན་ཐུང་ཐུང་ཐུང་བཟོས་གནང་ཡོད། རྣམ་པ་ཟེར་རོ་ན་སྤྱིར་བཏང་རྣམ་པ་ཚོ་ད་ཁྲག་ཤེད་དང་དེ་འདྲའི་ཐོག་ལ་ཏིས་ཅིག་ཁྲག་འགག་བསྡད་ཡ་དང་དེ་འདྲའི་གནས་ཚུལ་ཆགས་བསྡད་ཡོད་ན། དེ་ན་ཚ་གི་ཡོད་ན་ཨ་ནི་དེ་བཟང་པོ་དཔེ་མི་སྲིད་ཕན་པོ་ཞེ་དྲག་འདུག་ཞུ་ཡ་རྣམ་པ་ཚོ། འོ་དེ་བཟང་པོ་དེ་ཕ་གིར་ཕྱིན་པ་ད་གཞན་དེབ་དེ་ཁྱད་མེད་པ་འདྲ་བོ་ཅིག་ཤར་བ་དཔེ་མི་སྲིད་ཡག་པོ་བྱས། ངས་འདུག་རྒྱབ་པའི་ངས་འདུག་སྐད་བརྙན་ཐུང་ཐུང་ཐུང་བཟོས་ཤར་བ་དེ་རྣམ་པ་ཟེར་རོ་ན། ཨ་ནི་ག་འདྲས་རྣམ་པ་ཚོ་དེ་འདྲས་ཀྱི་ཐོག་ལ་ཅིག་ན་ཚ་དེ་འདྲས་ཐོག་ཡིན་པ་ཡིན་གཅིག་མིན་གཅིག་སེ་ར་བྱེས་ལ་ཕེབས་དགོས་འདུག་ཞུ་ཡ། སེ་ར་བྱེས་ལ་ཡོད་ས་སེ་ར་སྨད་ལ་ཡོད་ས་ནས་ད་ང་ད་སྤྱིར་བཏང་ནས་ག་དུས་ནས་སེ་ར་བྱེས་ལ་སྟོན་གནང་གི་ཡོད་རེད་བ། ག་ད་དཔེ་མ་སྲིད་ཡག་པོ་རེད། ཨ་ནི་དེ་ལ་ཡ་ཨ་ཁུ་པན་ཆེར་འདུག་རེད་བ། ཨ་ཁུ་པན་ཆེར་བྱས་བཟང་པོ་ཁག་གཉིས་འདུག་རེད་བ། འོ་དེ་འདུག་རྣམ་པ་ཚོ་གི་ཐུགས་ལ་ཡག་པོ་བཞེས་འདུག་བ། དེ་འདྲའི་ན་ཚ་ཞིག་ཡོད་པས་ན་ཁ་ཐུག་ཐད་ཀར་དུ་སེ་ར་ལ་ཕེབས་དང་། ཕ་གི་དཔེ་མ་སྲིད་ཆེ་ཆག་ཞེ་པོ་ཅིག་རེད་ཤག་དངོས་གནས་ཧྥི་རི་ཡིན་པ་དང་ཁྱད་མི་འདུག་བསམ་བློ་ཞིག་བཏང་དུས་ཙམ་པ་སྒོར་མོ་50་ཙམ་དུ་ཁྱད་ཁྱད་མ་རེད་བ། བསམ་བློ་ཞིག་བཏང་པས་ན། འོ་འདི་ཡིན་དུས་ཙམ་པ་ལ་དཔེ་མ་སྲིད་ཁྱད་པོ་ཤག་ཁ་ཤས་ང་ཚོ་མི་མང་ཚོ་ཧ་མ་གོ་འདིར་ཡོད་སྲིད་རེད་བ། འདི་ལ་ངས་ཧ་གོ་ཡ་ཆེད་དུ་ངས་ད་རིང་བརྙན་ཐུང་ཐུང་ཐུང་བཟོས་པ་དེ་རྒྱུ་མཚན་དེ་ཧ་མ་གོ་ཚོ་ལ་འདི་མགོ་ཚོས་ཡ་ཆེད་ཧ་གོ་ཡ་ཆེད་དུ་ངས་འདུག་བརྙན་ཐུང་བཟོས་ཡིན་ཞུ་ཡ། ད་ཧ་གོ་ང་ཚོ་རྟག་པར་ཕེབས་བསྡད་ཡོད་ར། ཧ་མ་གོ་ཚོ་གི་ཅིག་ཡོད་ར། འདི་ཚོ་སྙིང་རྗེ་ག་པར་འགྲོ་གི་ཧ་མ་གོ་བྱེད་དུས་ཙམ་པ་ལ་དཔལ་འབྱོར་ཆེན་པོ་དེ་འདྲ་ཤུགས་ཆེན་པོ་དེ་འདྲ་སྤྲད་ཡ་མེད་དཀའ་ལས་ཡོད་དེ་ངས་བྱོར་བ་འདི་ཚོ་ལ་ངས་གང་ཡིན་ཟེར་ན། སེ་ར་ལ་ཕེབས་དང་སེ་ར་བྱེས་དང་། སེ་ར་སྨད་ལ་ཡོད་ཟེར་སྨད་ལ་ང་འགྲོ་མ་དགོས་པ། ང་ད་དུང་སེ་ར་བྱེས་ཁོ་ན་ཞིག་བསྡད་པ་འདི་ཡིན་དུས་ཙམ་པ་སེ་ར་བྱེས་ལ་འདི་འདྲ་ཞིག་ཡོད་འདུག་བ། ང་རང་འདུག་སེ་འདི་ལ་ཡ་ཅི་དང་བ་ལ་སྨན་རྩིས་ཁང་ཆེ་སྒང་ལ་ཡ་དེ་ཁོ་ལ་བསྡད། བ་ལ་སྨན་རྩིས་ཁང་བ་ལ་འཕྲོད་བསྟེན་སྨན་ཁང་འདུག་བ། སྒང་ལ་ཁོ་རང་ཚོ་གི་ད་ལྟ་ཨ་ཁུ་པན་ཆེ་བྱས་ནས་ཨ་ནི་ང་རང་ཚོ་སྐུ་ཞབས་ལ་གསུམ་བཞི་ཙམ་འདུག་ར། ཁོ་རང་ཚོ་དཔེ་མི་སྲིད་ཕ་ནས་ཚུར་སློབ་སྦྱོང་བྱས་ནས་ཕེབས་ཡོད་དེ་རེད་ཤག་དཔེ་མི་སྲིད་ཡག་པོ་ཞེ་དྲག་འདུག་ཞུ་ཡ། ང་ད་རིང་འདིར་ཕྱིན་མེད་པ་འདིར་ཕྱིན་ནས་ཨ་ནི་རྣམ་པ་ཚོ་ལ་ངས་འདུག་སེ་སྟོན་དགོས་སོང་ན་ངས་འདུག་སེ་ཁོ་རང་ཚོ་ཞུས་པ་ཡིན་པ། དེ་ང་འདུག་སེ་ཐད་གཏོང་ཞིག་བཟོས་ཆོག་གི་རེད་ཟེར། འགྲིག་རེད་ཟེར། བཟོས་ཆོག་ཟེར། གང་ཡིན་ཟེར་ན་ང་ཚོ་ཡུ་ཊུབ་པ་ཞིག་རེད་བསྡད་པ། དེ་ཡིན་དུས་ཡང་ཁྱབ་ཁོངས་ལ་བྱུང་བས་ན་དེ་ལ་དགོན་པ་ལ་ནི་ཅིག་ཕན་ཡོན་ཆོག་གི་རེད་བ། དེ་ནས་ཅིག་དགོན་པའི་མི་ལ་ཕན་ཡོན་ཆོག་མི་གི་བདག་ནས་ཅིག་དགོན་པ་ལ་ཕན་ཡོན་ཆོག་གི་རེད་བ། འོ་འདི་བསམ་གྱི་རེད་བ། དེ་འདྲའི་ཐོག་ནས་ངས་བརྙན་ཐུང་ཐུང་ཐུང་བཟོས་ཡོད་པ། འོ་འདི་ཞུ་ཡས། ལགས་སོ། ཨ་ནི་ད་ལྟ་འདི་ཟེར་ག་ཚོད་ད་ངས་ད་ལྟ་འདི་བརྙན་ཐུང་འདི་ཞུ་ཡོད་རེད། ངས་རྣམ་པ་ཚོ་ལ་ཡང་འདི་བརྙན་ཐུང་འདི་ནང་བླུག་ཡས་ཡིན། རྣམ་པ་ཡག་པོ་ཞིག་གཟིགས་རོགས་གནང་ཞུ་ཡས། འདི་སེ་ར་བྱེས་ལ་རེད། འོ་འདུག་སེ། ལགས་སོ། ཨ་ནི་ད་ག་རེད། རྣམ་པ་ཚོ་ཚང་མ་ངས་འདི་བརྙན་ཐུང་སྟོན་གནང་གི་རེད་བ། ལགས་སོ། ཨ་ནི་རྣམ་པ་ཚོ་ཡག་པོ་ཞིག་གཟིགས་རོགས་གནང་། Tibetan riders, man, we are going to Sera. Sera Jela Demba. And Mr. Dobdop Kabo, Interceptor, Dobdop Kabo, Himachal Pradesh. Yeah. And Tibetan riders. Tibetan riders, very good.